བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕེབས་ཤོག་ཕེབས་ཤོག། སྒྲོལ་མ་དེ་ཕེབས་དང་། བསྟན་འཛིན་ཁྱེད་རང་གི་ཕྱུ་པ་སྙིང་རྗེ་ལ། ཨོ། ཡིན་ནའི་ངའི་ཕྱུ་པ་ཆུང་རུ་འགྲོ་ཤག། ཨ་མ་ལགས་གཟིགས་དང་། ངའི་ཕྱུ་པ་ཆུང་རུ་འགྲོ་ཤག། ལྷ་མོ། ཕྱུ་པ་ཆུང་རུ་འགྲོ་ཡོད་མ་རེད་ད། ཁྱེད་རང་གཟུགས་པོ་ལ་འཚར་ལོངས་བྱུང་གི་རེད། ཨ་ལས། འོ་རེད་ཨ་མ་ལགས། དེང་སང་ངའི་གཟུགས་པོ་ཕྱི་ནང་གཉིས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡོད་པ་ངས་ཚོར་གྱི་འདུག། འདི་ག་རེ་བྱས་ནས་བྱུང་གི་རེད་ཨ་མ་ལགས། རེད་རེད། འདི་བྱུང་གི་རེད། ཏོག་ཙམ་བཞུགས་ཨ། ངས་ཁྱེད་རང་ཚོ་ལ་འགྲེལ་བཤད་ཡག་པོ་བྱས་ནས་རྒྱག་གོ། དེ་ཕེབས་དང་། ལགས་སོ་ཨ་མ་ལགས། ཁྱེད་རང་གི་ཀླད་པའི་གཞི་རྟེན་ནང་ལ་སྲན་མ་ཆུང་ཆུང་ལྟ་བུ་རྨེན་བུ་ཞིག་ཡོད་རེད། འདི་ལ་པི་ཅུ་རྨེན་བུ་ཡང་ན་པི་ཅུ་ཊ་རི་གྷི་ལེན་ཌི་ལབ་ཀྱི་ཡོད་རེད། ང་རང་ཚོ་གཟུགས་པོ་ལ་འགྱུར་བ་འགྲོ་ཡ་དང་འཚར་ལོངས་བྱུང་ཡ་དེ་རྨེན་བུ་འདིའི་རྐྱེན་གྱིས་རེད། པི་ཅུ་རྨེན་བུ་ཨེ། ལགས་འོང་། ང་ཚོ་འཚར་ལོངས་བྱེད་པའི་སྐབས་ལ་པི་ཅུ་རྨེན་བུ་ཡིས་ང་རང་ཚོའི་གཟུགས་པོ་ནང་ལ་དམིགས་བསལ་གྱི་རྫས་མང་པོ་བླུགས་ཡོད་རེད། དེ་ལ་སྨན་རྫས་ཡང་ན་ཧོར་མོན་སི་ལབ་ཀྱི་ཡོད་རེད། ཨ་ལས། སྨན་རྫས་དེ་ཚོ་ཡིས་ང་རང་ཚོའི་གཟུགས་པོའི་ཡན་ལག་ཚང་མ་འཚར་བ་དང་རྒྱས་པ་བྱེད་པ་ལ་རྒྱུ་རྐྱེན་གཙོ་བོ་དེ་རེད། ཡང་བུ་དང་བུ་མོ་རྣམས་ཆུང་ཆུང་ནས་གྱེན་ཚད་ལོངས་པ་དེ་ལ་ན་ཚོད་ལོན་པའི་དུས་ཡང་ན་ཨིན་སྐད་ཐོག་པུ་བར་ཊི་ལབ་ཀྱི་ཡོད་རེད། བརྒྱུད་རིམ་འདིའི་སྐབས་ཁྱེད་རང་གི་གཟུགས་པོ་དང་ཚོར་བ་ལ་ཡང་འགྱུར་བ་མང་པོ་འགྲོ་གི་རེད། ཨ་མ་ལགས། འགྱུར་བ་རིགས་གང་དང་གང་ཡོང་གི་རེད། དུས་ཡུན་ལོ་2-3་ནང་ཁྱེད་རང་གི་གཟུགས་པོ་མགྱོགས་པོ་འཚར་གྱི་རེད། དེ་ལ་བརྟེན་ནས་ཁྱེད་རང་གི་གཟུགས་པོའི་ལྗིད་ཚད་དང་མཐོ་ཚད་ཀྱང་འཕར་གྱི་རེད། ན་ཚོད་ལོན་པའི་རྗེས་སུ་ཡང་ལོ་ཁ་ཤས་རིང་ཁྱེད་རང་མུ་མཐུད་ནས་འཚར་གྱི་རེད། ཡིན་ན་ཡང་དལ་པོའི་ངང་ནས་འཚར་གྱི་རེད་ད། དེའི་སྐབས་ཁྱེད་རང་གི་གདོང་པ་ལ་འབུར་ཏོག་དང་ཐོར་པ་ཡང་ཐོན་སྲིད་རེད། དེའི་སྐབས་ཁྱེད་རང་གི་གདོང་པ་དང་གཟུགས་པོ་རྒྱུན་དུ་བཀྲུས་ནས་གཙང་མ་ཉར་དགོས་རེད་ད། འབུར་ཏོག་དང་ཐོར་པ་ཁྱེད་རང་ལོ་ཆེ་རུ་འགྲོ་གི་འགྲོ་གི་རང་བཞིན་གྱིས་གཙང་མ་ཆགས་འགྲོ་གི་རེད། ཨ་ལས། འགྱུར་བ་གཞན་པ་ཡོང་གི་རེད་པས། ཡོང་གི་རེད། ཁྱེད་རང་གི་ནུ་མ་ཡང་ཆེ་རུ་འགྲོ་བའི་འགོ་བཙུགས་ཀྱི་རེད། ནུ་མ་ཡང་གཅིག་དེ་གཞན་དེ་ལས་ཏོག་ཙམ་ཆེ་བ་ཡོད་པ་དེ་སྤྱིར་བཏང་གནས་ཚུལ་ཞིག་རེད། བུ་མོ་ཚོ་རང་གི་ནུ་མ་གས་པའི་ཚོར་བ་དེ་སྟབས་བདེ་བོ་ཡོང་བའི་ཆེད་དུ་ནུ་ཤུབས་གྱོན་གྱི་རེད། ནུ་མའི་འཚར་ལོངས་ཡང་ཆེ་ཆུང་སྣ་ཚོགས་ཡོད་རེད། བྱས་ཙང་ནུ་ཤུབས་ཆེ་ཆུང་ཡང་སྣ་ཚོགས་ཐོབ་ཀྱི་རེད། དེ་མ་ཟད་ཁྱེད་རང་གི་སྐེད་པ་ཡང་རྒྱ་ཆེ་རུ་འགྲོ་ཡ་དང་མཆན་ཁུང་དང་གསང་གནས་ཀྱི་གཡས་གཡོན་ལ་སྤུ་སྐྱེ་ཡ་འགོ་བཙུགས་ཀྱི་རེད། སྐབས་རེ་ཁྱེད་རང་གི་མོ་མཚན་ནས་ཁུ་བ་དཀར་པོ་ཟགས་པ་ཁྱེད་རང་གིས་དོ་སྣང་ཡོང་གི་རེད། ཟགས་ཁུ་འདི་ལ་གྲང་བ་བབས་པ་ཡང་ན་ཝེ་ཇའི་ནལ་ཌིས་ཅར་ཇི་ཞེས་ལབ་ཀྱི་ཡོད་རེད། འདི་བུ་མོ་ཚང་མ་ལ་ཡོང་གི་ཡོད་རེད། འདི་མོ་མཚན་ནས་རང་བཞིན་བབས་ཀྱི་ཡོད་རེད། སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཨ་མ་ལགས། མོ་མཚན་ཟེར་ན་གཅིན་པ་གཏོང་ས་དང་གཅིག་པ་མ་རེད་པས། མ་རེད་ལྷ་མོ། དེ་གཟིགས་དང་། རི་མོ་དེ་ལ་གཟིགས་དང་། ང་ཚོ་རྐང་པ་གཉིས་ཀྱི་བར་ལ་ཨི་ཁུང་གསུམ་ཡོད་རེད། ང་ཚོ་གཅིན་པ་ཨི་ཁུང་ཆུང་ཆུང་འདི་ནས་ཐོན་གྱི་ཡོད་རེད། དེ་ལ་གཅིན་ལམ་ཡང་ན་ཡུ་རེ་ཐི་ར་ལབ་ཀྱི་ཡོད་རེད། དེ་འོག་དེ་ལ་གཅིན་ལམ་ལས་ཆེ་བའི་ཨི་ཁུང་ཞིག་འདུག་ཨ། དེ་ལ་མོ་མཚན་ཡང་ན་ཝེ་ཇའི་ན་ལབ་ཀྱི་ཡོད་རེད། ཟླ་མཚན་བབས་པ་དང་ཕྲུ་གུ་སྐྱེ་དུས་མོ་མཚན་ནས་ཐོན་ཡོང་གི་ཡོད་རེད། དེ་འོག་གི་ཨི་ཁུང་དེ་ལ་བཤང་ལམ་ཡང་ན་ཨེ་ནས་ལབ་ཀྱི་ཡོད་རེད། བཤང་ལམ་འདི་ཡི་བརྒྱུད་ནས་བཙོག་པ་མར་བབས་ཀྱི་རེད། ཨ་ལས། བུ་མོ་ཚོ་ནང་བཞིན་བུ་ཚོ་ཡང་འཚར་ལོངས་ཀྱི་གཟུགས་པོ་ལ་འགྱུར་བ་མང་པོ་འགྲོ་གི་ཡོད་རེད་པས། ཡིན་དང་ཡིན་བཀྲ་ཤིས། འགྱུར་བ་འགྲོ་དང་འགྲོ། བུ་ཚོ་ལོ་2-3་གྱི་དུས་ཡུན་ནང་འཚར་ལོངས་མགྱོགས་པོ་བྱུང་གི་ཡོད་རེད། དེའི་སྐབས་ཕྱིའི་གཟུགས་པོ་ལ་ཡང་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། དཔེར་ན། ཁོ་ཚོའི་བྲང་ཁོག་དང་དཔུང་པ་ཁ་ཞེང་ཆེ་རུ་འགྲོ་བ་དང་། ཤ་གྲིམ་ཡང་ན་མ་སལ་རྣམས་ཆེ་རུ་འགྲོ་བའི་འགོ་བཙུགས་རེད། ཁོ་ཚོའི་གདོང་ལ་ཡང་རྒྱ་དང་ཨ་ར་སྐྱེ་ཡ་འགོ་བཙུགས་རེད། དེ་མ་ཟད། གཟུགས་པོ་དང་དཔུང་པ། མཆན་ཁུང་། རྐང་པ་དང་གསང་གནས་ཀྱི་གཡས་གཡོན་དུ་སྤུ་སྐྱེ་ཡ་འགོ་བཙུགས་རེད། ཁོ་ཚོ་འཚར་ལོངས་དང་མཉམ་དུ་གསུང་སྐད་ཀྱང་སྦོམ་དུ་འགྲོ་ཡ་སོགས་བྱུང་གི་ཡོད་རེད། ད་ཁྱེད་རང་ཚོ་སོ་སོ་འཚར་བའི་སྐབས་གཟུགས་པོ་ལ་འགྱུར་བ་གང་དང་གང་འགྲོ་གི་ཡོད་པ་ཁྱེད་རང་ཚོ་མཁྱེན་སོང་ངས། ཤེས་སོང་ཨ་མ་ལགས། ང་ཚོའི་གཟུགས་པོ་ཕྱི་ནང་གི་འགྱུར་བ་དེ་སྨན་རྫས་དེ་རྣམས་ལ་བརྟེན་ནས་བྱུང་བ་ཡང་ཤེས་སོང་། ཏག་ཏག་རེད་ལྷ་མོ། སྨན་རྫས་འདི་ཚོས་ང་ཚོའི་གཟུགས་པོ་ནང་ལ་འགྱུར་བ་བཟང་པོ་ཞིག་འཁྱེར་ཡོང་གི་ཡོད་རེད། ཡིན་ན་ཡང་མཚམས་མཚམས་སྨན་རྫས་འདི་ལ་བརྟེན་ནས་ཁྱེད་རང་གི་གཟུགས་པོའི་འགྱུར་བའི་སྐོར་ལ་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་སྲིད་རེད། དཔེར་ན་གློ་བུར་དུ་སེམས་ཁམས་ལ་འགྱུར་ལྡོག་ཕྱིན་ནས་ཁྱེད་རང་ལ་མི་བདེ་བ་དང་དཀའ་ངལ་ཡོང་སྲིད། དེ་མིན་ཡང་ཡང་ཁྱེད་རང་ལ་འདོད་ཆགས་སྐྱེས་པ་དང་གཞན་ལ་དགའ་བ་དང་སྣང་བ་འགྲོ་བ་ཡོང་སྲིད། འདི་རང་བྱུང་གི་གནས་ཚུལ་ཅིག་རེད་མ་གཏོགས་དེ་ལ་ངོ་ཚ་དང་འགྱོད་པ་བྱེད་དགོས་ཡ་གང་ཡང་ཡོད་མ་རེད། དེ་ཚོ་ཚང་མ་འཚར་ལོངས་ཀྱི་ཆ་ཤས་ཅིག་རེད། འདི་མི་ཚང་མ་ལ་ཡོང་གི་ཡོད་རེད་པས། རེད་བཀྲ་ཤིས། བུ་དང་བུ་མོ་ཚང་མ་ལ་འགྱུར་བ་དེ་ཚོ་ཡོང་གི་ཡོད་རེད། ཡིན་ནའི་མགྱོགས་ལོས་མི་འདྲ་བ་ཡོད་རེད། བུ་མོ་ལ་ཆ་བཞག་ན་ལོ་8་ནས་13་དང་བུ་ལོ་9་ནས་15་ཡིན་དུས་འགྱུར་བ་དེ་ཚོ་འགྲོ་ཡ་འགོ་བཙུགས་རེད། བྱས་ཙང་བུ་ལས་བུ་མོ་སྔོན་ལ་འགྱུར་བ་འགྲོ་ཡ་འགོ་བཙུགས་ཡོད་རེད། ཕལ་ཆེར་ཁྱེད་རང་ཚོ་འཛིན་གྲྭ་ནང་དོ་སྣང་བྱུང་ཡོད་ཀྱི་རེད། བུ་མོ་ཚོ་བུ་ཕལ་ཆེ་བ་ལས་རྒན་པ་དང་གཟུགས་པོ་རིང་བ་མཐོང་གི་རེད། ཨ་ལས། ད་ངས་ཧ་གོ་སོང་། ལྷ་མོ་ང་ཚོ་འཛིན་གྲྭ་ནང་ག་རེ་བྱས་ནས་རིང་ཤོས་ཡོད་པ་ངས་ཧ་གོ་སོང་། སེམས་ཁྲལ་མ་གནང་དང་བཀྲ་ཤིས། ལོ་ཁ་ཤས་ནང་ཁྱེད་རང་ཡང་ལྷ་མོ་ནང་བཞིན་རིང་པོ་ཆགས་ཀྱི་རེད། ཡིན་ན་ཡང་ཞལ་ལག་བཅུད་ཆེན་པོ་དང་སྣེ་འཛོམས་མཆོད་དགོས་རེད། དཔེར་ན་ཚལ་རིགས་དང་ཤིང་ཏོག་འོ་མ་དང་སྲན་མ་རིགས་གང་མང་མཆོད་དགོས་རེད། ཨོ། ཨ་མ་ལགས་དང་ཕྲུ་གུ་ཚོ་ཞལ་ལག་གྲ་སྒྲིག་ཡིན་ད། ད་ཞལ་ལག་མཆོད་པར་ཕེབས་ཤོག། ལགས་སོ་པཱ་ལགས། ཨ་མ་ལགས་ཞལ་ལག་ག་འདྲ་འདུག། པཱ་ལགས་ཞིམ་པོ་འདུག། ཞིམ་པོ་འདུག། ཚར་འགྲིག་ཤག། སྒྲོལ་མ་དང་བཀྲ་ཤིས་ག་འདྲ་བྱུང་ཡོད་ན། ཞལ་ལག་ག་འདྲ་བྱུང་འདུག། སྒོ་ནས་ཞུ་ཨ། ཞིམ་པོ་འདུག། ཞིམ་པོ་འདུག་ཨ་ཁུ། སྒྲོལ་མ་དང་བཀྲ་ཤིས་མཆོད་ཨ། ཞལ་ལག་དངོས་གནས་ཡག་པོ་ཆགས་འདུག་ད་པཱ་ལགས།